ཆབ་གསང། ཐུགས་རྗེ་གནང་། ཚང་མ་ལ་དེ་ཕེབས་ཐུགས་རྗེ་གནང་། ཨོ། ཨོ། འཚམས་འདྲི་ལས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་རེ་ལབ་ན། འདི་ང་ཚོ་ད་ལྟ་ཨེམ་ཆི་ལ་འདི་ག་རེ་ཟ། ངའི་རོགས་པ་ཡོད་རེད་ཡ། ཁོ་གི་ཁོ་ཚོ་གི་འདི་ཡུ་ཊུབ་པར་མང་པོ་ཞིག་གེ་དར་རིང་བྱས་ཡོད་རེད་ཟེར་ར། ཨ་ནི་ང་དེ་རིང་ཕར་ཡོང་ཐུབ་ན་ཡག་པོ་འདུག་ཟེར་ཁོ་རང་གིས་ཡ། ཨ་ནི་ང་རང་དམིགས་བསལ་དེ་འདྲ་འཛོམས་འཛོམས་འགྲོ་དགའ་བོ་མེད་རེད། ཡིན་ནའི་ད་ཁོ་རང་གདོང་པ་ལྟ་ཞིག་འགྲོ་གི་ཡོད། ཨ་ནི་ཕར་སླེབས་ཀྱི་རོགས་ངས་སྟོན་འོ་རོ། ཡུ་ཊུབ་པར་སུ་སླེབས་ཀྱི་མེད་ངས་ཧ་གོ་མེད་རོ། ཡུ་ཊུབ་པར་མང་པོ་སླེབས་ཀྱི་རེད་ཟེར། ཁོང་ཚོ་ཨིན་ཕུ་ལུ་ཨེན་སར་མང་པོ་སྐད་བཏང་ཡ་ལ་ཟེར་རོ། ཨ་ནི་སུ་སུ་སླེབས་ཀྱི་མེད་ཧ་གོ་མ་སོང་། ཡིན་ནའི་ཁོང་ཚོ་ལྟ་གི་དེ་བྱེད་རོ། ཕར་སླེབས་ཀྱི་རོ། གཙོ་བོ་དེ་ང་ཡང་ཁ་ལག་ཞིམ་པོ་ཅིག་ཟ་གི་རེད། ཨ་ནི་ཁོང་ཚོ་གི་ངོས་ནས་པྲོ་ཌག་ཅིག་འདི་བྱེད་ཟེར་ག་ལེ་རེད། ཡ་གསར་པ་བཟོས་ཡོད་ཟེར་ཡ། འོ་དེ་ཕར་ལ་ཨ་ནི་རི་ཝིལ་བྱེད་ཟེར་ཨན་ཝིལ་བྱེད་ཟེར་རེད། ཁྱེད་ཚོ་གཟིགས་གཟིགས་བྱེད་མཐོང་གི་རེད། འགྲོ་དེ་ཡོད་དེ། པན་ཇབ་བྷ་སི་གི་ཟམ་པ་དེ་ནས། ཨ་ལེ་རོང་དེ། ལེགས་མོ་དེ་གཟིགས་གཟིགས་ཀྱི་རེད། དེ་ངའི་རོགས་པ་དང་། ཨ་ལེ། ཡ། སུ། ལེ། ལེ་ཅན་འདྲ་ཞིག་མེད་ལ། ཡ་རང་ཚོ་དེ་ལས་རོགས་དེ། ཁོང་ཚོ་དེ་པྲོ་ཌག་ཅིག་ལོན་ཆ་བྱེད་ལ་སོང་། ཨ་ནི་ད་ལྟ་ཨིན་ཕུ་ལུ་ཨེན་སར་རེད། ཡུ་ཊུབ་པར་རོ། ཡུ་ཊུབ་པར་མང་པོ་སྐད་བཏང་ལ་སོང་། ང་ད་དེ་ཁོང་ངོ་ཤེས་པར་འོན་ཏེ་རེད། ང་ཡ་རང་དེ་ལས་བྱེད། ཨ་ནི་ད་ལྟ་མི་ཚང་མ་སླེབས་རོ། པྲོ་ཌག་ག་རེ་ལོན་ཆ་བྱེད་ནི་དེ་ཚོ་ཧ་གོ་ཏེ། དང་ཨ་ནི་Stories of Tibet ཀུན་བཟང་ལགས། ཨ་ནི་ལུང་རིགས་ལགས། ཆུང་དགའ་ལགས་ཡིན་ཤག་ཤག་ཨ་ནི་རྗེ་སྒྲོལ་མ་ལགས། བསྟན་འཛིན་མ་ལགས། ཚང་མ་ལོ་ལ་དེ་ལ་ཕེབས་པ་དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། དེ་རིང་འདི་ལ་ང་ཚོ་པྲོ་ཌག་དེ་ཨ་ཚ་ཁ་ཚ་རེད། ཁ་ཚ་བོ་རེད། འོ་དེ་ར་ཁ་ཚ་བོ་གི་མིང་ལ་ཨ་ཚ་ཁ་ཚ་ནང་བཏགས་ཡོད་རེད་ར། ང་དང་ངའི་པར་ཊ་ནར་དེ་བསོད་ནམས་མཁའ་འགྲོ་ལགས་ཡིན་ར། ང་ཚོ་མ་ཎི་གུ་རུབ་ཀྱི་ཐོག་ནས་ར། ཨ་ཚ་ཁ་ཚ་ནི་ཁ་ཚ་བོ་དེ་རེད། ཨ་ནི་ཁ་ཚ་བོ་དེ་ལོན་ཆ་བྱེད་མཁན་དེ་ང་ཚོ་བྷི་རེན་ཌི་ཨེམ་བྷ་སེ་ཌར་དེ་ཆུང་དགའ་ལགས་རེད། ཆུང་དགའ་ལགས། ཨ་ནི་ང་ཚོ་ལ་དེ་ཁ་ཚ་བོ་དེ་ལ་གཉིས་ཡོད་རེད། གཅིག་པེ་རི་པེ་རི་བྱས། གཅིག་ནོར་མལ་ཁ་ཚ་བོ་བྱས། ཨ་ནི་ལོ་འདི་ངེད་ལ་འདི་མཉམ་དུ་ང་ཚོ་ཨ་ཅར་གྱི་མཉམ་དུ་བཙུགས་ཡོད་རེད། ཨ་ཅར་འདི་མུ་ལི་གི་ཨ་ཅར་ར། གཅིག་ཚྭ་ཡོད་རྒྱུ་དང་གཅིག་ཚྭ་མེད་རྒྱུ། ད་འོ་འདི་མར་ཀེཊ་ནང་ལ་གཟའ་འདི་ནས་ལ་གཟའ་ལྷག་པ་གཟའ་ལྷག་པ་ནས་འདི་ལས་འགོ་བཙུགས་རེད། མར་ཀེཊ་ནང་དུ། ཨ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཐུགས་སྤྲོ་བོ་གནང་ཞུ་རོགས་གནང་། ཐུགས་རྗེ་གནང་། ལགས་སོ། དེ་རིང་བྷི་རེན་ཌི་ཨེམ་བྷ་སེ་ཌར་ལས་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ས་དང་པོ་རེད། ཨ་ནི་མ་འོངས་པ་ཡིན་ན་ད་ང་ཚོ་ཚོང་པ་མང་པོ་དང་དེ་ཚོ་དེ་ནས་ཡུ་ཊུབ་པར་དང་ཨ་ནི། དངོས་གནས་ཞིམ་མདོག་ཨ་ནི་ཚང་མ་ལོ་ཨ་ནི་འདི་ནས་ཡུ་ཊུབ་པར་དེ་ཚོ་དང་ཨ་ནི་སོ་ཤལ་མི་ཌི་ཡ་ལ་ལས་ཀ་བྱེད་མཁན་ཚང་མ་ལ་ཨ་ནི་ཚང་མ་ཚོ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། དེ་རིང་ང་ཚོ་གི་ཊེསི་ཊི་དེ་ཨ་ནི་ཆུང་དགའ་ལགས་ཆགས་བསྡད་ཡོད་རེད། ཨ་ནི་ཆུང་དགའ་ལགས་གདམ་དགོས་ཡ་དེ་རྒྱུ་མཚན་ག་རེ་ཡོད་དམ། ང་གཉིས་པར་སོ་ནལ་ལི་ང་ཚོ་ཁྱེད་མ་ཎི་གུ་རུབ་དེ་ནས་ངོ་ཤེས་པ་མ་རེད། ཡིན་པས་ན་ང་ཚོ་ག་རེ་ལོ་ཐུག་སོང་མོ་རང་ཝིལ་པ་ཝར་ཞུ་ཞུ། ཨ་ནི་མོ་རང་གིས་ལས་ཀ་ག་རེ་ཡིན་ན་བྱེད་བདེ་པོ་དང་ཅིག་བྱེད་ཆོག་ཆོག་ཏུ་བརྗོད་ར། ང་བྱེད་ཀྱི་ཡིན་ལབ་ནས་ཞུ་ར། འོ་ཅི་ནས་ང་ཚོ་དེ་འདྲའི་གདམ་སྐྱོད་ཡིན་ལབ་ནས་ཞུ་ཡ་ཡིན། ང་ཚོ་ལོ་ཆུང་ཆུང་རེད་པ། ཨ་ནི་ང་རང་ཚོ་ངས་ རེ་ཞུ་གི་ཡོད་ལབ་ན། One woman lift another woman. འོ་ང་གལ་ཆེན་པོ་མཐོང་གི་འདུག་ར། ཅིག་ཕར་ཚུར་སཔོར་ཊི་བྱས་ཡོད་ར། འོ་འདི་གི་རྣམ་པ་ཚང་མ་ལ་རྒྱབ་སྐྱོར་བྱས་ཀྱི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། Congratulations and all the best. ཨ་ནི་ང་ཡང་ཨེན་ཌོ་པི་ལེ་ཊི་ཕོམ་ལ་ཐེངས་དང་པོ་སླེབས་ར། ཨ་ནི་ང་ལ་གོ་སྐབས་དེ་ར་ཐུགས་རྗེ་གནང་། འདི་ང་ཅིག་བེ་སི་ཊི་རེད་ཤག་ར། ཡིན་ནའི་ལའིཀ་ཨེག་སའིཊ་མེན་ཊི་ཡོད་འདུག་དང་པོ་ནི། ཨ་ནི་འདི་སག་སེ་སི་ཆགས་པའི་རེ་བ་ཡོད། ཨ་ཁྱེད་ཚོ་ལ་ལའིཀ་ཡུ་ཧེ་ལོ་ཆ་སམ་ལབ་རེད་ར། ཨ་ཐུགས་རྗེ་གནང་། ཚང་མ་ལ་དེ་ཕི་ཨ་ཐུགས་རྗེ་གནང་། ཨོ། Brand ambassador. ཡུ་ཊུབ་པར། ཅོ་ཅོ་ང་ཚོ་ཡུ་ཊུབ་ལ་སབ་སི་ཀ་རའིབ་ཞུ་རོགས་བྱེད་ལབ་རོགས་བྱ་ལ། ཡུ་ཊུབ་པར་སྐད་གྲགས་ཚ་ཤོས་ཐུག་སྟེ། ཐུགས་རྗེ་གནང་། Say hi to Priya channel. Hello. Hi. Please subscribe to our channel. Yeah, yeah, sure. I already did. Thank you. Thank you. Product के बारे में। प्रोडक्ट के बारे में वो लोग अभी लाइक खा ཚ་བོ like pattern snacks है खा་ཚ་བོ, वो लाइक हम लोग यूज लाइक आजकल Snacks, तो snacks. Snacks या इन लाइक अब आजकल तो सबको like spicy snacks सब पसंद है ना, तो इसलिए उन्होंने specially like in like सबके लिए ये प्रोडक्ट अच्छा खासा ये क्या लॉन्च किया है। सिर्फ ये नहीं है, अचार भी है और चटनी भी है और वैरायटीज में है, वेज में भी है, नॉन वेज में भी है। So like I think और उन्होंने मुझे अपॉर्चुनिटी दिया है कि उन लोग का प्रोडक्ट का फेस बनने के लिए, like brand ambassador बनने के लिए, इसलिए मैं बहुत लकी हूँ। अभी मैं थोड़ा नर्वस हूँ क्योंकि ये मैं पहली बार हो रहा है ना, but then I hope it goes well. Thank you so much. ད་དེ་མཐོང་ས་ཨ་ཚ་ཁ་ཚ་མར་ཀེ་ཊི་ནང་ཟ་བ་ལེ་བར་དང་། སྦྱིན་བདག་ཆེན་པོ་གཉིས་བྱས། ཁོ་རང་ཚོ་ད་དངོས་གནས་བར་ད་རང་ང་ཚོ་བོད་པ་གི་ད་ཨིན་ཕུ་ལུ་ཨེན་སར་དང་ཡུ་ཊུབ་པར་ཆ་ཚང་དུ་སྐད་བཏང་ཞིག་དེ་ཨ་ནི་ཁ་ལག་དཔེ་ཞིམ་པོ་བཏང་སོང་། སྙིང་ཐག་པ་ཐུགས་རྗེ་ཆེ། ང་རང་འགྲོ་ནས་ཐེངས་མ་དང་པོ་སླེབས་ཡོད་འགྲོ་ཡ། ངའི་རོགས་པ་རེད་ཁོ་རང་ཡ། ཞིམ་མདོག་འདུག་ད། ཨ་ལེ། सिग्नेचर राम्रो हुनु पऱ्यो। मैले के भने सिग्नेचर राम्रो हुनु पऱ्यो नि। सिग्नेचर, मेरो सिग्नेचर हो मेरो। ओके। Anytime. Thank you so much. ད་འདི་ང་འདི་བྱས་འདྲ་དེ་སང་ཉིན་ཨན་བོག་སིང་ལས་ལ་རི་བིའུ་ལས་ལ། ལགས་སོ་ཐུགས་རྗེ་ཆེ་ལགས།